ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཐེ་ཝན་མཚོ་གཉིས་ཆོས་ཚོགས་ཀྱིས་གཙོས་པའི་ཐེ་ཝན་གྱི་དད་ལྡན་མི་མང་རྣམས་ཚོས་ཇི་ལྟར་གསོལ་བ་བཏབ་པ་ནང་བཞིན། དེ་རིང་ཕྱི་ལོ་2025ཟླ་བ་10པའི་ཚེས་པ་4ཉིན་གང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཐེ་ཝན་གྱི་དད་ལྡན་རྣམ་པ་གཙོ་བོར་བྱས་པའི་མི་མང་རྣམ་པ་ཚོ་ལ་ཡང་ཨ་ནི་བྱང་སྡོམ་དང་དེ་ནང་བཞིན་དགའ་ལྡན་ལྷ་བརྒྱ་མ་སེམས་བསྐྱེད་སོགས་ཀྱི་ཆོས་འབྲེལ་དུ་ཟེར་བསྩལ་གནང་སོང་། སྐབས་འདིའི་ཐོག་ལ་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐོག་མར་བཀའ་སློབ་ནང་ལོགས་ལ་ཡང་ད་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དངོས་གནས་གཞོན་དུས་སྐབས་ནས་བསླབ་པ་སློབ་གཉེར་གནང་སྟངས་རེད། ད་ག་ནང་བཞིན་ནང་པ་སངས་རྒྱས་པའི་ཆོས་ཀྱི་ཁྱད་ཆོས་ཀྱི་ཐོག་ནས་བཀའ་སློབ་དེ་འདྲ་གསུངས་གནང་སོང་། ཨེ་ནི་དེ་རིང་འདི་ཕྱོགས་གཅིག་ནས་བསྟན་པའི་མཐའ་རབ་ཟེར་ཡག་ཅིག་ཕལ་ཆེར་ཆགས་ཀྱི་ཡོད་རེད། རེད་དེ་ཡིན་ནའི་ཅིག་མི་རིགས་དང་ཨ་ནི་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཚང་མ་ལོག་གི་ཅིག་དངོས་གནས་ད་སངས་རྒྱས་ཀྱི་ཆོས་ལ་ཡ་ཨ་ནི། དེ་ང་དེ་རྒྱལ་བ་རིན་པོ་ཆེའི་མིང་འཁྱེར་བསྡད་པ། ཆོས་གོས་སྣམ་སྦྱར་གོན་བསྡད་མཁན་དགེ་སློང་འདུལ་བ་འཛིན་པ་དེ་འདྲའི་ཅིག་གིས་ད་ཆོས་བཤད་ཡ་དེ་ཚང་མས་དོ་སྣང་བྱས། དགའ་མོས་ཆེན་པོ་བྱེད་ཀྱི་འདུག་ག་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། གང་ལྟར་སངས་རྒྱས་པའི་ཆོས་འདི་ཁོ་རང་དམིགས་བསལ་ཁྱད་ཆོས་རབ་གཅིག་དེ། སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་གི་ཞིབ་ཚགས་པོ་འདུག་བ། ཨོ་ད་ནང་བཞིན་ད་ཅིག་རྩ་བའི་བོད་ནང་ལོགས་ལ་ཡང་ད་ཅིག་རྒྱ་ནག་གི་དབང་སྒྱུར་གྱི་ཐོག་ནས་དཀའ་ངལ་ཅིག་འཕྲད་ཡོད་རེད་དེ་ལ་ཡིན་པ་ཡིན་ནའི་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་རྒྱ་ནག་ནང་ལོགས་ལ་ཡང་ད་ནང་ཆོས་ལ་ཡང་དོ་སྣང་གནང་མཁན་དེ་དམིགས་བསལ་གྱི་མང་དུ་མང་དུ་འགྲོ་གི་ཡོད་དུས་ཙ་ནས་ད་རྒྱ་ནག་ནང་ལོགས་ལ་ཡང་ནང་ཆོས་དེ་ཡག་པོ་དར་ཡག་གི་ཐོག་ལ་ཡང་སྐུ་མདུན་གྱི་ངོས་ནས་དམིགས་བསལ་གྱི་དེའི་ཐོག་ལ་ཡང་འབད་བརྩོན་གནང་གི་ཡོད་པའི་བཀའ་སློབ་ཡང་སྩལ་གནང་སོང་། འགོ་སྟོད་རྒྱ་ནག་གི་བོད་དབང་བསྒྱུར་བྱས་ནས་དམར་པོའི་ལྟ་བ་ཁྱབ་སྤེལ་བྱེད་ཀྱི་ཡོད་པའི་བཟོ་ཅིག་རེད་དེ་གཞུག་གུ་རྒྱ་མི་ཁོ་རང་ཚོ་ནང་ལོགས་ལ་ཡ་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་ཕྱིན་བྱས། ད་གང་ལྟར་ད་ང་རང་ཚོ་འདི་དེ་ཅིག་དངོས་གནས་དྲང་གནས་ཅིག་དོན་དམ་གྱི་དམ་ཚིག་གཙང་མ་ཞིག་ཆགས་བྱས། ད་ཚང་མ་ལོག་གི་སངས་རྒྱས་ཀྱི་ཆོས་དེ་ནི་འཛམ་བུ་གླིང་འདི་སྒང་ལ་ནུབ་ཕྱོགས་རྒྱལ་ཁབ་ཚོའི་ནང་ལོགས་ནས་ནང་པའི་ཆོས་ལ་དོ་སྣང་བྱས་བསྡད་མཁན་ཡོང་བསྡད་ཀྱི་ཡོད་རེད། མདོར་ན་ཚན་རིག་པའི་ནང་ནས་ཅིག་སེམས་ཁམས་རིག་པ་དེ་ཚོའི་གྲས་དེ་ཅིག་གཙོ་བོ་དོ་སྣང་རུ་བྱས་ནས་ཅིག་ང་ཐུག་ག་ཡོང་མཁན་མང་པོ་བྱུང་། རྩ་བའི་ད་རེས་ཀྱི་ཆོས་འབྲེལ་འདི་ཡིན་ན་གཙོ་བོ་ད་ཐེ་ཝན་གྱི་དད་ལྡན་མི་མང་རྣམ་པ་ཚོ་ལ་ཡིན་དུས་ཙ་ནས་ཐེ་ཝན་རང་ནས་ཨ་ནི་དད་ལྡན་ཆོས་ཞུ་བ་སྟོང་ཕྲག་བརྒལ་བ་འདུག་ཟེར་ཆེད་དུ་བཅར་བཞག་ལ། ད་ག་ནང་བཞིན་རྒྱལ་སྤྱིའི་ཁྱོན་ནས་ཨ་ནི་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོ་ཞིག་འདུག་ཟེར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་མཉམ་དུ་བཅར་གནང་བཞག་དེ་དང་ཕྱོགས་མཚུངས་བྱས་ད་ཟླ་བ་འདིའི་ནང་ལོགས་ཀྱི་མཛད་འཆར་གཞན་དག་ནང་ལོགས་ལ་ཡིན་པ་ཡིན་ན། ཨ་ནི་ཨོ་སི་ཀྲུ་ལི་ཡ་རྒྱལ་ཡོངས་བོད་རིགས་ཚོགས་པ་རེད། ད་ག་ནང་བཞིན་ཡུ་རོབ་བོད་རིགས་ཚོགས་པ་རེད། ད་ག་ནང་བཞིན་གཞོན་ནུ་ལྷན་ཚོགས་བཅས་ཚོགས་པ་གསུམ་གྱི་ཐོག་ནས་ཨ་ནི་ཟླ་བ་འདིའི་ཚེས་པ་8ལ་ཡང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་ཡག་གི་མཛད་འཆར་འདུག་ཟེར་འདུག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།